དྲ་བརྙན་གླེང་མོལ་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ད་རིང་ང་ཚོའི་སྐུ་མགྲོན་དེ་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནང་ལ་གནས་བཞུགས་ཟླ་བ་དོན་གྲུབ་ལགས་ཡིན། ད་ཟླ་བ་དོན་གྲུབ་ལགས་ཡིན་པ་ཡིན་ན། དགུང་ལོ་17ནས་བོད་ནས་ཕེབས་ཏེ་བོད་ཕྲུག་ཁྱིམ་སྡེའི་སློབ་གྲྭའི་ནང་ལོགས་ལ་ལོ་མང་པོ་ཅིག་སློབ་སྦྱོང་གནང་ཡོད་པ་དང་། ཨ་ནི་སློབ་གྲྭ་ཐོན་པའི་རྗེས་ལ་ད་འདས་པའི་ལོ་ངོ་བཅུ་ཕྲག་གཅིག་ལྷག་གི་རིང་ལ་ཁོང་གིས་གཙོ་བོ་ཨ་མི་རི་ཀ་དང་ཨ་ནི་དེ་ག་ནང་བཞིན་བལ་ཡུལ་རྒྱ་གར་སོགས་ཀྱི་ནང་ལ་གཅོད་ཉམས་ལེན་ལོ་མང་པོ་ཅིག་གནང་ཤག་ད་ཟླ་བ་ལགས་ཡིན་པ་ཡིན་ན་ལོ་གཞོན་པ་ཚོའི་ཁྲོད་ལ་གཅོད་ཉམས་ལེན་གནང་མཁན་ཡོངས་གྲགས་ཆེ་བ་ཅིག་དང་ཨ་ནི་སེམས་ཤུགས་ཆེ་བ་ཅིག་ཡང་ཆགས་ཡོད་རེད། ད་རིང་ཟླ་བ་ལགས་ཀྱི་མི་ཚེའི་ལོ་རྒྱུས་དང་ཉམས་ལེན་སོགས་ཀྱི་སྐོར་ལ་གླེང་མོལ་ཞུ་གི། ཟླ་བ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚོ། ཟླ་བ་ལགས་ཀྱིས་ངོ་ཤེས་པ་ཅིག་གིས་ད་འདི་གོང་དུ་བ་ཅིག་ལ་གསུང་ངེས་བྱས་པ་ཡིན་ན། ད་ནས་ལོ་གཉིས་གསུམ་ཅིག་གི་གོང་ལ་ཟླ་བ་ལགས་བཞུགས་སྒར་རྡ་རམ་ས་ལ་ལ་སླེབས་ཡོད་ས་རེད། སྐབས་དེ་དུས་ཁྱོད་རང་གི་ཅིག་མཚན་གུང་ལ་ཅིག་རྡ་རམ་ས་ལ་ལ་ཡོད་པའི་དུར་ཁྲོད་ལ་ཐེངས་མ་གཅིག་གཉིས་ཅིག་ཕེབས་ནས་གཅོད་བཏང་ག་ཕེབས་སོང་གསུང་གི་འདུག་འདི་གནས་ཚུལ་དེ་བདེན་པ་རེད་པས། ལགས་རེད་རེད། དུར་ཁྲོད་ལ་གཅོད་བཏང་ག་འགྲོ་ཡས་དེ་ཅིག་འདི་གི་དགོས་པ་རྒྱུ་མཚན་ག་རེ་རེད་པས། འདི་གི་ཕན་ཡོན་འདྲ་བོ་ཅིག་ག་རེ་ཡོད་རེད་པས། ད་ང་ཚོ་གཟུགས་ཡོད་མཁན་གྱི་སེམས་པ་ལས་གཟུགས་མེད་མཁན་གྱི་སེམས་པ་མང་གི་ར། ཨ་ནི་ཁོང་རྣམ་པ་དེ་ནི་ཡ་དྲན་ཐབས་ལམ། དེ་ནི་མ་གཅིག་ལབ་སྒྲོན་གྱི་ལུང་བྱས་ན་དེ་ནི་གཅོད་ཀྱི་དེ་ཐབས་ལམ་ཟབ་མོ། དེ་ནི་ཁྱད་པར་དུ་ཡང་དེ་ནི་དུར་ཁྲོད་ལ་དེ་ནི་གཉན་ས་རི་ཁྲོད་དེར་མཚན་གཅིག་འགྲིམ་ན། དེ་ནི་དགོན་པ་ལ་ཉི་མ་100བསྡད་པ་དང་ཁྱད་པར་མེད་ཟེར། དེ་དགོན་པ་ལ་ལྟ་བུ་ཆ་བཞག་ན་དེ་ནི་ཞེད་སྣང་དང་འཚེར་སྣང་ཟེར་ཡོད་མ་རེད། ཏིང་ཏིང་འདུག་ན་ཁ་ལག་ཟས་ཨ་ནི་ལྷོད་ལྷོད་རོ་བྱེད་ར། ད་དུར་ཁྲོད་ལ་བསྡད་དུས་ཙམ་པ་ལ་དགོང་དག་འཚེར་སྣང་བྱས་ཨ་ནི་འཇིགས་སྣང་བྱས་ཙང་སོ་སོ་སེམས་པ་དེ་ལ་ལྟ་སྐོར་ཡག་པོ་འཕྲོད་ཡོང་གི་ར། འདི་གི་སེམས་པ་ལ་ལྟ་ཡ་ལ་དཔེ་མི་སྲིད་ཁྱད་པར་ཅན་ཅིག་འདི་འདྲས་འདུག་ལགས་ལགས་སོ། ཟླ་བ་ལགས་ད་ཅིག་གཞི་རྐང་ཅིག་གཅོད་ཉམས་ལེན་བྱེད་མཁན་ག་ལ་གང་འཚམ་མང་པོ་ཅིག་ཡོད་རེད། གཅོད་ཉམས་ལེན་བྱེད་མཁན་ཚང་མ་འགྲོ་ཚང་མ་དུར་ཁྲོད་ལ་ཕེབས་ཀྱི་རེད་པས། ཅིག་འགྲོ་ཡིན་གཅིག་མིན་གཅིག་གཅོད་ཉམས་ལེན་བྱས་པ་ཡིན་ན་ཡིན་གཅིག་མིན་གཅིག་དུར་ཁྲོད་ལ་འགྲོ་དགོས་ཡས་ཀྱི་ཆ་རྐྱེན་དེ་འདྲ་ཡོད་རེད་པས་ཡོད་མ་རེད་པས། སྤྱིར་བཏང་གི་གཅོད་ཉམས་ལེན་བྱེད་གནང་བ་ཡིན་ན་དེ་ནི་དུར་ཁྲོད་108འགྲིམ་མེད་དེ་སྤྱིར་བཏང་གི་གཅོད་ཀྱི་གཞུང་ནང་ལོགས་ལ་ཡོད་རེད། ལགས་སོ། དེ་འགྲིམ་ཐུབ་ན་ནི་རྟོགས་པ་དང་ཉམས་རྟོགས་བླ་ན་མེད་པ་ཅིག་འཁྲུངས་ཡས་ཅིག་འདུག་ཨ། དེའི་གཞུང་ནང་ལ་གསལ་གྱི་འདུག་ལ་དེ་འདི་འདྲས་ཅིག་འདུག་བྱས་ཙང་དེ་གཅོད་ཉམས་ལེན་བྱེད་ཚར་བའི་རྗེས་ལ་དེ་ནི་དུར་ཁྲོད་108འགྲིམ་ཐུབ་ན་ཧ་ཅང་གི་ཡག་པོ། ལགས་སོ། གོང་འཕེལ་རེད་ཤག་ལགས་ལགས། ད་ཟླ་བ་ལགས་ཀྱིས་འདི་གསུངས་སོང་། གཅོད་ཉམས་ལེན་ཅིག་ད་སྤུས་དག་པོ་གཏིང་ཟབ་པོ་ཅིག་བྱེད་དགོས་ཀྱི་ཡོད་ན། དུར་ཁྲོད་108འགྲིམ་དགོས་ཡས་དེ་གནད་འགག་ཆེན་པོ་རེད་ལབ་ནས་གསུངས་སོང་། ད་དེ་འདྲ་བྱེད་དུས་ཟླ་བ་ལགས་ཀྱིས་ད་ལྟ་བར་དུ་དུར་ཁྲོད་ག་ཚོད་ཅིག་འགྲིམ་མྱོང་ཡོད་ན། ད་བོད་ལ་ནི་སླེབས་མ་སོང་། གཞན་པ་བལ་ཡུལ་དང་རྒྱ་གར་ས་ལྷོ་ཕྱོགས་ནས་ཕྱིན་ནས་ནི་བལ་ཡུལ་བར་དུ་ཆ་ཚང་ར་ཅིག་དུར་ཁྲོད་གནས་ཆེ་དང་གནས་ཆེ་མང་ཆེ་ལ་ཅིག་འབྱོར་སོང་། ལགས་ལགས། ཟླ་བ་ལགས་ད་ལྟ་དུར་ཁྲོད་ལ་ཕེབས་པའི་སྐབས་ལ་ད་ཅིག་མཚན་ལ་ཕེབས་པ་ཡིན་ན་མཚན་གང་དུར་ཁྲོད་ལ་བསྡད་དགོས་ཀྱི་ཡོད་རེད་པས། ཆུ་ཚོད་ཁ་ཤས་ཅིག་དུར་ཁྲོད་ལ་བསྡད་པ་ཡིན་ན་ཉམས་ལེན་དེ་འགྲིག་གི་ཡོད་རེད་པས། སྤྱིར་བཏང་བྱས་ན་དེ་ནི་དགོང་དག་དུར་ཁྲོད་100བསྐོར་དུས་ཙམ་པ་ལ་དེ་ནི་སྐད་ཆ་བཤད་ཡས་མེད་རེད། དེ་ནི་ངག་བསྡམས་ལ་བསྡད། དེ་ནི་ཉི་མ་གཅིག་དུར་ཁྲོད་དེ་ལ་བསྡད་ན་སང་ཉིན་དེ་དུར་ཁྲོད་གཞན་པ་ལ་ཡང་མིན་ན་ཆུ་མིག་ཡང་མིན་ན་ས་ཆ་འཇིགས་སྐྲག་ཆེན་པོ་དེ་འདྲས་ལ་ད་མཚན་མཚན་བསྡད། དེ་ནི་ཉི་མ་100སོང་ན་དེ་ནི་དུར་ཁྲོད་མཐར་ཕྱིན་པའི་ཁུངས་རེད་ཅེས་བརྩི་དགོས་ཡོད་རེད། ལགས་ལགས། བྱས་ཙང་དེ་ནི་མཚན་མཚན་གང་དང་ཉིན་ཉིན་གང་བཞུགས་ཡོད་རེད་ཅེས་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ལྷག་པར་དུ་གཞོན་པ་ཚོའི་ཁྲོད་ལ་ཅིག་གྲྭ་པ་བྱེད་མཁན་ཨ་ནི་བཙུན་མ་འཛུལ་མཁན་ཅིག་གང་འཚམ་ཅིག་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་ཅིག་རྣལ་འབྱོར་བ་ཅིག་མཚན་ལྡན་ཅིག་བྱེད་དགོས་བསམ་པའི་བསམ་བློ་ཡོད་མཁན་དང་། དེ་ག་ནང་བཞིན་ཡང་ཅིག་གཅོད་ཉམས་ལེན་ཤུགས་ཆེན་པོ་བྱེད་དགོས་བསམ་ཡས་ཀྱི་སེམས་ཤུགས་དང་དོ་སྣང་ཡོད་མཁན་དེ་ཡང་ཅིག་ཞེ་པོ་ཅིག་མང་པོ་ཡོད་མ་རེད། ཐོག་མར་ཅིག་ཟླ་བ་ལགས་ལ་ཅིག་གཅོད་ཉམས་ལེན་ཐོག་ལ་དོ་སྣང་དང་དབྱིངས་སླེབས་སྟངས་དེ་ག་འདྲ་ཞིག་ནས་བྱུང་སོང་བས། ད་དེ་སྐབས་སྔ་མ་བག་ཆགས་མེད་འགྲོ། ནི་ང་ཚོས་ཀྱི་ད་ངའི་རྩ་བའི་བླ་མ་དགེ་སློང་འདུས་ལ་ཁོང་པ་ཆུང་ཆུང་ག་དུས་ནས་ཁོང་པ་མཇལ་བ་དང་ཞེ་དྲག་གི་སྤྲོ་སྣང་ཤར་གྱི་ཡོད། དེ་ནི་ཕྱིས་སུ་ཁོ་རང་གི་རྗེས་སུ་འབྲངས་ནས་དེ་ནི་ཆོས་དེ་ཉམས་ལེན་བྱས་བྱུང་སོང་། སྐལ་བ་བཟང་པོ་བྱུང་སོང་། ལགས་ལགས། བླ་མ་གཙོ་བོ་བསྟེན་དེ་དགེ་སློང་འདུས་ལ། བླ་མ་དབང་འདུས་ལ་བསྟེན་ཡིན་གསུངས་སོང་། དེ་མིན་པའི་དེ་མིན་ཡང་ཅིག་སོ་སོ་ཉམས་ལེན་འདི་ལ་ཅིག་དོ་སྣང་ཤུགས་ཆེན་པོ་སླེབས་ཡས་ལ། ད་ཅིག་ཟླ་བ་ལགས་དུས་ཚོད་མང་ཅིག་ཨ་མི་རི་ཀ་ལ་བཞུགས་ཀྱི་ཡོད་པ་སོང་ཙང་། ཁྱོད་རང་སྒེར་ལ་ཤུགས་རྐྱེན་གཙོ་བོ་དེ་ག་ནས་བྱུང་སོང་བས། ད་འདི་ངེད་ཀྱི་བོད་པ་ཅིག་ཡིན་པའི་ཁུངས་ཆ་ནས་དེ་ནི་བོད་ཀྱི་རིག་གཞུང་འདི་དང་གཅེས་འཛིན་བྱེད་དགོས་ཅེས་དགོས་པ་རྒྱུ་མཚན་ཅིག་མཐོང་། དེ་ནི་རིག་གཞུང་འདུག་དེ་དུས་ཙམ་པ་དེ་ནི་ཆོས་འདི་ལ་དོ་སྣང་ཅིག་སླེབས། དེ་ནི་ཆོས་འདི་འདུག་དེ་ཡོང་ཙམ་པ་དེ་ནི་གཅོད་ཀྱི་ཆོས་འདི་ཐུན་མོང་མ་ཡིན་པ་བོད་ཀྱི་བོད་ནས་རང་ནས་དར་བ། དེ་ནི་སྤྱིར་བཏང་གི་བོད་ལ་ཡོང་མཁན་ཆོས་ཚང་མ་དེ་ནི་རྒྱ་གར་ནས་ཚུར་གདན་འདྲེན་ཞུ་བ་ཡིན་པ་གང་ཞིག་ལ། དེ་ནི་གཅོད་ཀྱི་ཆོས་དེ་དེ་ནི་རྒྱ་གར་གྱི་ཨ་ཙ་ར་དེ་འདྲ། ད་ཨ་ཙ་ར་ཟེར་ན་ས་དྷུ་བ་པ། ཁོང་རྣམ་པ་བོད་ལ་ཕེབས་ནས་དེ་ནི་མ་གཅིག་ལབ་སྒྲོན་དྲུང་ནས་ཞུས་ནས་དེ་ནི་རྒྱ་གར་ལ་ཕར་བསྒྱུར་སོང་བ་ཡིན་དུས་ཙམ་པ་དེ་ནི་ཁྱད་པར་ཅན་ཅིག་མཐོང་། ད་འདི་ཉམས་ལེན་བྱས་ན་དཔེ་མི་སྲིད་ཁྱད་པར་ཅན་བྱུང་ས་རེད་བསམ། འདི་འདྲའི་ཆར་དེ་ནི་འདུག་ཉམས་ལེན་བྱེད་དགོས་བྱུང་། དུས་རྒྱུན་ཅིག་ང་ཚོས་རྣལ་འབྱོར་བ་ཅིག་ཟེར་བ་ཡིན་ན། ཁོ་རི་ཁྲོད་མཚམས་ཁང་ཅིག་ད་གནས་དབེན་པ་ཅིག་ལ་སྒོམ་སྒྲུབ་ཉམས་ལེན་བྱེད་མཁན་ཅིག་ལ་མང་པོ་ཅིག་གིས་གོ་གི་རེད། ད་ཡིན་པ་ཡིན་ནའི་ཟླ་བ་ལགས་ཀྱིས་དུས་ཚོད་མང་ང་ཅིག་ཨ་མི་རི་ཀའི་ཅིག་ད་དེང་སང་ཡིན་ན་ཨ་མི་རི་ཀའི་ནིའུ་ཡོག་ལ་བཞུགས་ཀྱི་འདུག་དེ་གོང་ལ་ཀེ་ལི་ཧྥོར་ནི་ཡ་ལ་བཞུགས་ཀྱི་ཡོད་རེད། ཅིག་ད་ཨ་མི་རི་ཀའི་ནང་ལ་བཞུགས་ཀྱི་ཡོད་རེད། དེའི་ནང་ནས་ད་ཨ་མི་རི་ཀའི་ཅིག་གྲོང་ཁྱེར་འཁྲུག་ཆ་དོད་ཤོས་ཟིང་ཆེ་ཤོས་ཅིག་ལ་བཞུགས་ཀྱི་ཡོད་པ་སོང་ཙང་ཅིག་ཁོར་ཡུག་འདི་འདྲའི་ཅིག་ནང་ལ་གཅོད་ཉམས་ལེན་དེ་ག་འདྲ་བྱས་ནས་གནང་ཐུབ་འདུག་བས། ད་འདི་ཕ་དམ་པ་སངས་རྒྱས་ད་ཀ་མ་ལ་ཤཱི་ལ་གསུངས་ར། ཕ་དམ་པ་སངས་རྒྱས་ཀྱི་ཚིག་ནང་ལོགས་ལ་སྐམ་ཐག་ཆུ་ནང་ལ་གཅོད་གསུངས་ཤག་དེ་ནི་སྐམ་ཐག་ཆུ་ནང་གཅོད་ཆུ་ནང་ལོགས་ལ་བཙིར་ནས་སྐམ་ཐག་དེ་གཅོད་གསུང་གི་ཡོད་ར། དེ་ནི་འཁོར་བ་ལ་བསྡད་ན་ད་འཁོར་བ་གི་སྐྱོན་མ་གོས་པ་བྱས། དེ་ནི་དེ་འདྲའི་འཁྲུལ་སྣང་འཆར་སའི་ལུང་པ་བསྡད་ན་ད་འཁྲུལ་སྣང་ཆོད་མ་ཐུབ་བྱུང་ན་དེ་ནི་འདི་སོ་སོ་རང་ཉམས་རྟོགས་དེ་ལ་རབ་ཅིག་ཡིན་ས་རེད་ཕལ་ཆེར། དེ་ཡིན་ཙང་མ་དེ་ནི་དེ་ལྟ་བུའི་དེ་ནི་དེ་འདྲའི་གི་འཁྲུལ་སྣང་ཐེབས་བསྡད་མཁན་གྱི་ལུང་པ་འདི་ནང་ལོགས་ལ་དེ་ནི་དངོས་གནས་ཀྱི་ལྷག་བསམ་རྣམ་དག་གི་ཆོས་བྱེད་དགོས་བསམ་ན་དང་ད་རྒྱུ་གིས་ཕུང་། དེ་ནི་སོ་སོ་གི་རྒྱལ་ཁབ་མེད་ནས་ཕུང་ནས་དེ་ནི་དེ་ལ་བོད་པ་མང་པོ་ཅིག་དེར་སླེབས་བསྡད་ཡོད་ར། ཁོང་རྣམ་པ་ལས་དེ་ནི་ཆོས་བྱེད་ཡག་གི་གོ་སྐབས་ཅིག་དགོས་རེད། ནི་དམིགས་བསལ་གྱི་དེ་ནི་གཅོད་ཀྱི་ཆོས་དེ་དེ་ནི་ཕོ་མོ་གཉིས་ཀྱི་འདྲ་མཉམ་སུས་བཏང་ན་དང་འགྲིག་དེ་ནི་དེ་ཡང་དེ་ནི་དཀོར་ཟ་མ་དགོས་པ། དགོན་པ་ལ་བསྡད་མ་དགོས་པ། སོ་སོ་རང་གིས་རང་ཐག་རང་གཅོད། དུས་ཚོད་བྱུང་ན་སྔ་དགོང་གཉིས་ག་དུས་བྱུང་ན་ཉམས་ལེན་བྱེད་ན་དང་འགྲིག་ཆོག་དེ་ལྟ་བུ་གི་བྱིན་རླབས་ཆེན་པོ་ཡིན་ཙང་དེ་ནི་ངེད་ཀྱི་དེ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་བྱས་ནས་འདི་བ་ལ་བླ་མའི་བཀའ་ནང་བཞིན་བཞིན་དེ་ནི་ནིའུ་ཡོག་ལ་ཞུ་ཡིན། ལགས་ལགས། ད་འདི་སྐད་ཆ་དྲིས་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། ད་ཟླ་བ་ལགས་ཀྱིས་ཉམས་ལེན་བྱེད་གཙོ་བོ་དེ་གཅོད་ཡིན་པ་སོང་ཙང་། གཅོད་ཟེར་ན་ཆོས་ཀྱི་ཉམས་ལེན་ག་འདྲ་ཅིག་ལ་གོ་དགོས་ཀྱི་རེད་པས། ཨ་ནི་ཅིག་གཅོད་ད་ང་ཚོས་ཅིག་ཉམས་ལེན་བྱས་པ་ཡིན་ན་ཅིག་ཕན་ཐོགས་འགྲོ་ཅིག་ཕན་ཡོན་ག་རེ་ཡོད་རེད་པས། ད་གཅོད་ཀྱི་ཉམས་ལེན་གྱི་ཕན་ཡོན་བྱས་ན་ད་ལས་གླེང་མོལ་དེ་ལ་རྫོགས་མ་ཡོང་། ད་ཡིན་ན་དང་བསྡུས་པོ་ཅིག་ཞུས་པ་ཡིན་ན་དེ་ནི་གཅོད་ཟེར་དེ་སྐོར་གོ་བྱ་དེ་དེ་ནི་རང་གི་དེ་ནི་རྣམ་རྟོག་བཅད་པ། དེ་ནི་དེ་ལྟ་བུ་གི་སོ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 ་གི་ད་ང་ཚོ་ཨིན་ཇི་སྐད་མ་ཟིན་ཨི་གོ་རང་གི་རྣམ་རྟོག་བཅད་པ་ཟེར་རོ། དེ་དང་དེ་ནི་ཉོན་མོངས་པ་བཅད་པ། དུག་གསུམ་གཅོད་པ། དེ་ལྟ་བུ་གཅོད་ནས་དེ་ནི་མཐར་ཕྱིན་སོང་ན་དེ་ནི་རང་གི་རང་སེམས་པ་དེ་འདུལ་ཐུབ་པས། དེ་འདྲའི་ལྟ་བུ་ཅིག་གི་ཆོས། ཨ་ནི་ཁྱད་པར་དུ་ཡང་འདི་ལྟ་བུ་གི་ཆོས་དེ་ནང་ལ་དེ་ནི་གཙོ་བོ་དེ་སོ་སོ་གི་དུག་གསུམ་དེ་ཕར་སྤང་། དེ་ནི་ཡེ་ཤེས་གསུམ་དེ་ཚུར་རྒྱུད་ལ་འཆར་བ་བྱེད། འདི་ལྟ་བུ་གི་སེམས་ཅན་ལ་ནི་ཕན་ཐོགས་ཐུབ་ཡ། འོ་དེ་འདྲས་ཞིག་འདུག་ད་དེ་འདྲ་གོང་ལ་ཟླ་བ་ལགས་ཀྱིས་འདི་ཅིག་གསུངས་སོང་། ཨ་མི་རི་ཀའི་ནང་ལ་ད་དེང་སང་ཅིག་བོད་པ་ག་ལ་གང་འཚམ་མང་པོ་ཅིག་ཡོད་རེད། སོང་ཙང་ཅིག་ད་ཟླ་བ་ལགས་ཀྱིས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལ་ཉམས་ལེན་བྱེད་ས་དེའི་ནང་ལ་ཅིག་བོད་པ་ག་ལ་གང་འཚམ་མང་པོ་ཅིག་མཉམ་ཞུགས་བྱེད་ཀྱི་ཡོད་ས་རེད། ཅིག་དུས་རྒྱུན་དུ་ནས་བོད་པ་ཚོ་ཁྲོད་ལ་ཨ་མི་རི་ཀའི་ནང་ལ་ཡོད་པའི་བོད་པ་ཚོ་ཁྲོད་ལ་ཅིག་གཅོད་ལ་ཉམས་ལེན་བྱེད་སྟངས་དེ་ག་འདྲ་འདྲ་ཅིག་ཟེར་གྱི་འདུག་བས། ད་བླ་མའི་བཀའ་བཞིན་དུ་དེ་ནི་ནིའུ་ཡོག་ལ་དེ་ད་གཅོད་ཀྱི་གདན་ས་ཅིག་ཚུགས། ཨ་ནི་རིན་པོ་ཆེ་ལ་ལས་ང་ཚོའི་གི་ད་དགེ་སློང་འདུས་ལ་ལས་དེ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་དང་འདུག་ཟིན་གོང་མའི་གོང་མའི་བཀའ་སོང་ཙང་དེ་ནི་ཚང་མ་བརྩིས། དེ་ནི་དེ་ལ་དེ་ནི་དངོས་གནས་ཀྱི་དེ་ནི་ལུང་བཞིན་དུ་དེ་ནི་དེ་ལ་བོད་པ་ཨ་མ་ལགས་མང་པོ་མང་ཆེ་ནི་སྤུ་གུ་བྱས་དེ་ནི་དང་པོ་ད་རྒྱ་གར་དེ་བ་ལ་ཟང་ངེ་ཟིང་ངེ་ཆགས། འཚོ་བ་ལ་དེ་ནི་དཀའ་ངལ་བྱུང་། དེ་ནི་ཨ་རི་ལ་ཚུར་སླེབས། ད་ཨ་རི་སླེབས་ནས་དེ་ནི་འཚོ་བ་ལ་ཨོ་ཙི་ར་བརྗོད་ན་དང་ད་དངོས་གནས་ཀྱི་ལྷག་བསམ་རྣམ་དག་གི་སེམས་པ་ལ་འདུལ་དགོས་ད་སེམས་པ་ལ་ཞི་བདེ་སྤྲད་དེ་ཆོས་དེ་རེད་ཤག་དེ་ནི་འདིའི་ཆོས་ཀྱི་བྱེད་པ་བསམ་པ་ལ་དེ་ནི་ཡང་ཆོས་བྱེད་སྟངས་དེ་མ་ཤེས། དེ་བླ་མ་གཅིག་ཕེབས། བླ་མ་རྩ་ཆེན་པོ་ཞིག་དེ་འདི་དབང་དང་ལུང་གནང་། དེ་ཡང་འདིའི་ཉམས་ལེན་དེ་ཉི་མ་ཉི་མ་ལ་ག་འདྲས་ཡིན་མིན་ད་དེ་ཉམས་ལེན་དོགས་པ་དོགས་ཤག་དེ་འདྲ་བྱས་མ་བྱུང་། དེ་འདི་འདྲས་ཀྱི་མང་པོ་ཅིག་འདུག་དེ་ལ་དེ་ནི་ཆོས་བྱེད་དེ་ངེད་འདུག་ཟེར་ནས་རིན་པོ་ཆེན་བཀའ་གནང་ཞིག་བྱིན། དེ་ནི་གསལ་བཤད་བརྒྱབ་དུས་ཙམ་པ་དེ་ནི་ཁོ་རང་ཚོ་མཉེས་པོ་བྱས། ད་དངོས་གནས་ཁོ་རང་རྫོགས་སངས་རྒྱས་ཀྱི་དུས་ཚོད་ཅིག་འདུག་ང་ཚོ་ལ་གོ་སྐབས་འདུག་ཕོ་མོ་གཉིས་འདྲ་མཉམ་རེད་ཤག་དངོས་གནས་ཀྱི་གསང་སྔགས་ཀྱི་ཆོས་ཁྱད་པར་དུ་ཡང་དེ་ནི་ཕྱག་རྒྱ་ཆེན་པོ་གི་ཆོས་ཀྱི་ཉམས་ལེན་དེ་ལ་ཧང་སང་ཡས་ཀྱི་དེ་མོས་པ་ཆེན་པོ་ཞིག་བྱེད་ཀྱི་འདུག་ཟླ་བ་ལགས། ཅིག་ང་རང་དོ་སྣང་བྱུང་ངེས་བྱས་པ་ཡིན་ན། གཅོད་ཀྱི་ཉམས་ལེན་དེ་ལ་ཅིག་བུད་མེད་ཚོའི་ཁྲོད་ལ་ཅིག་ཡང་དམིགས་བསལ་དོ་སྣང་ཆེན་པོ་ཡོད་པ་ཅིག་དོ་སྣང་བྱུང་སོང་། དེ་འདྲ་ཅིག་ཟླ་བ་ལགས་ཀྱིས་དོ་སྣང་ཡོང་གི་འདུག་བས། བུད་མེད་ཚོའི་གཅོད་ཀྱི་ཉམས་ལེན་ལ་ཅིག་ཡང་དོ་སྣང་ཆེན་པོ་བྱེད་པ་ཅིག་ཐུགས་སྣང་བྱུང་སོང་བས། འདུག་འདུག་འདི་བདེན་པ་འདུག་འདི་ག་ཅི་ནས་ཡིན་ན། འདི་གང་ཡིན་ཟེར་ན་ང་ཚོའི་གི་སྤྱིར་བཏང་གི་བོད་ནང་ལོགས་ལ་སྤྱིར་བཏང་གི་ད་གནའ་སྔ་མོ་ད་རྒྱལ་ཁབ་ཡོད་ཡོད་སྐབས་དུ་ཟེར་དགོས་ར། དེ་ནི་སྐྱེ་དམན་ཟེར་ཙམ་པ་ལ་དེ་ནི་སྐྱེ་བ་དམན་པ་བྱས་དེ་འདྲས་ཀྱི་མར་ལྟ་བསྡད་པ་ཅིག་ལ། ད་ཡང་གསང་སྔགས་ཀྱི་ཆོས་ནང་འགྲོ་ཙམ་པ་དེ་ནི་སྐྱེ་དམན་ཟེར་ཙམ་དེ་རྩ་ཆེན་པོ་རྗེ་བཙུན་སྒྲོལ་མ་ལྟ་བུ་ཡུམ་ཆེན་མོ་ལྟ་བུ་ཆོས་རྒྱལ་རྡོ་རྗེ་ཕག་མོ་ལྟ་བུ་རྡོ་རྗེ་རྣལ་འབྱོར་མ་ལྟ་བུ་ལ་དེ་ནི་རྗེས་སུ་ཡི་རང་བྱས། དེ་བྱེད་ཙམ་པ་དེ་ནི་བུ་མོ་ལས་ད་ང་ཚོ་ཡི་ཅིག་དུག་སེལ་གྱི་ཅིག་སྐྱེ་བ་དམན་པ་ཟེར་རང་ཡིན་ས་མ་རེད། ང་ཚོ་ཡང་སངས་རྒྱས་ཡོད་ས་རེད་བསམ་བསམ་གྱི་དེ་ནི་ཁོ་རང་ཚོ་ལ་གོ་སྐབས་བཟང་པོ་ཅིག་དང་ཁོ་རང་ཚོའི་དེ་ཤེས་སྟོབས་དེ་ཡག་པོ་བྱུང་གི་འདུག་དེ་འདྲ་ཅིག་ཡིན་ས་རེད་ཕལ་ཆེར་ཁྱད་པར་དེ། འདི་ཡིན་སྲིད་པ་རེད་བས། ཅིག་གི་གཅོད་ཀྱི་ཉམས་ལེན་དེ་ཐོག་མ་ཅིག་གི་ཕ་དམ་པ་སངས་རྒྱས་ནས་བྱུང་བ་རེད་དེ། ཡིན་པ་ཡིན་ནའི་ད་ཅིག་གི་མ་གཅིག་ལབ་སྒྲོན་གྱི་སྐབས་ནས་བྱས་ནས་གཅོད་དར་ཁྱབ་ཆེན་པོ་བྱུང་ཡས་དེ་འགོ་བཙུགས་ཡོད་པ་སོང་ཙང་། ཅིག་འདི་འདྲ་གི་རྒྱུ་མཚན་ནི་ཡང་འགྲེལ་བཤད་རྒྱབ་ཡས་ཡོད་རེད། དེ་ཡང་ཡིན་སྲིད་ཀྱི་རེད། ད་ཟླ་བ་ལགས་ཅིག་ནིའུ་ཡོག་ལ་ཡིན་པ་ཡིན་ན་བོད་པ་མི་ཚོགས་ག་ལ་གང་འཚམ་ཆེན་པོ་ཡོད་རེད། ད་ཅིག་རྣམ་པ་ཚོས་གཅོད་བཏང་བའི་སྐབས་ལ་ཅིག་དུས་ དུས་གཅིག་ལ་ད་བོད་པ་མང་ཤོས་འདྲ་བོ་ཅིག་ག་ཚོད་ཡོང་གི་ཡོད་ན། ཨ་ནི་གཟའ་འཁོར་གཅིག་ནང་ལ་ཟླ་བ་གཅིག་གཟའ་འཁོར་གཅིག་ནང་ལ་གཅོད་ཐེངས་མ་ག་ཚོད་འདྲ་བོ་ཅིག་རྣམ་པ་ཚོ་བཏང་ཐུབ་འདུག་གས། ད་ཁ་སང་རིན་པོ་ཆེ་དེ་ཕེབས་ཙམ་པ་ལ་ང་ཚོས་དབང་དང་ལུང་ཞུ་ཙམ་པ་ལ་ཁྱོན་བསྡོམས་མི་ཕལ་ཆེར་700་ཙམ་ཞིག་འདུག་ར། ནས་400་ཙམ་ཞིག་བོད་པ་རང་རེད་ཤག་དེ་ལས་ད་ཡིན་ནས་ངེད་ཀྱི་ནམ་རྒྱུན་སྤྱི་བཏང་ནས་ད་དེ་ལ་གཅོད་བཏང་ཙམ་པ་མང་ཤོས་ལ་དེ་མི་60 70་ཙམ་ཞིག་སླེབས་རེད། དེ་ནས་10་ཞིག་བུ་ཡིན་འགྲོ། གཞན་པ་ཚང་མ་བུ་མོ་ར་ཅིག་རེད། ཨ་མ་དང་བུ་མོ་དང་དེ་འདྲས་ར། དེ་ནས་བདུན་ཕྲག་རེ་ལ་ང་ཚོ་ཚང་མ་ཚར་རེ་རེ་དེ་ལ་བདེ་སྐྱིད་འབྲས་སྐྱེལ་བྱས་ཏེ་སློབ་གྲྭ་འབྱོར་ཏེ་ཁོང་རྣམ་པས་ང་ཚོ་ལ་དེ་བཀའ་དྲིན་ཆེན་པོ་བྱས། དེ་ནས་ཁོང་ཚོས་ཀྱི་དེ་ཁང་པ་དེ་གཡར་གནང་། དེ་ལ་གཟའ་འཁོར་རེ་ལ་གཟའ་སྤེན་པ་རྟག་པར་འཆར་ཅན་རེ་བྱས་དེ་ལ་གཅོད་བཏང་། དེ་ནས་ཡང་དེ་འདྲའི་བོད་ལ་མི་དེ་འདས་གྲོངས་སོང་བ་ལ་སོགས་པ་དང་། དེ་ནས་ཚེས་པ་25་དང་10་དེ་ཚོ་དེ་ནས་ཚོགས་དང་དེ་འདྲའི་དང་ཡང་ང་ཚོ་ཡང་མགྱོགས་པོ་འཛོམས། ཡང་སྤྱི་ཡོངས་ཀྱི་སོ་སོ་ནང་ལ་རྟག་པར་སྔོན་འགྲོ་ཟ་ཡ་དང་དེ་ནས་གཅོད་ཉམས་ལེན་དེ་བྱེད་བྱེད་པ་རེ་ཅིག་རེད། ཟླ་བ་ལགས་ཅིག་དུས་རྒྱུན་ང་ཚོའི་བོད་པའི་བླ་མ་དང་དགེ་བཤེས་ད་ཆོས་གསུང་མཁན་མང་ཆེ་ཅིག་དགུང་ལོ་ག་ལ་གང་འཚམ་བགྲེས་པོ་རྐྱང་རྐྱང་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་གཞོན་པའི་ཁྲོད་ལ་ཡོད་ད་ཡོད་རེད་དེ། ད་མང་ང་ཅིག་དགུང་ལོ་བགྲེས་པོ་རྐྱང་རྐྱང་ཅིག་ཆགས་ཡོང་དུས་ཙམ་པ། ཟླ་བ་ལགས་ཡིན་པ་ཡིན་ན་ད་ཅིག་དགུང་ལོའི་ཆ་ནས་ཞེ་པོ་ཅིག་དགུང་ལོ་ཆུང་ཆུང་ཅིག་ཆགས་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ཉམས་ལེན་དང་ཅིག་ཆོས་གསུང་ཡས་དེ་འདྲའི་མང་པོ་ཅིག་གནང་གི་ཡོད་དུས། ད་དགུང་ལོའི་བབ་ནས་ཡང་མི་མང་ཅིག་ཆོས་ཉན་མཁན་དང་ཉམས་ལེན་བྱེད་མཁན་གཞན་པ་ཚོ་གི་ཅིག་མཐོང་ཕྱོགས་དང་ལྟ་ཕྱོགས་འདྲ་བོ་དེ་ཚོ་ག་འདྲས་ཡོང་གི་འདུག་གས། དེ་ཁྱད་མཚར་འདུག་ད་སྤྱིར་བཏང་ཆོས་འདི་གི་བྱིན་རླབས་ར་ཅིག་བྱས། དེ་ནི་སྐྱེ་བ་སྔ་མ་གི་ལས་འཕྲོ་ར་བྱས། དེ་ནི་བག་ཆགས་ཟབ་མོ་ར་བྱུང་ནི་ཡིན་ས་རེད། ཕལ་ཆེར་ད་ཚང་མ་མཉམ་དུ་རྟེན་འབྱུང་ར་ཅིག་བྱས། དེ་ནི་ཆོས་འདི་དེ་གི་དོན་རྟོགས། དེ་ནི་དེ་གི་ཅིག་རེ་རེ་བཞིན་འགྲེལ་བཤད་རྒྱག་ཙམ་པ་དེ་ནི་ཁོང་ཚོས་ཡང་ངའི་ལྟ་སྟངས་འདི་དེ་རྦད་འགྱུར་བ་ར་བྱས། ནམ་རྒྱུན་ཡིན་ན་དེ་ནི་ཡང་ཕོ་གསར་འདྲ་བོ་ཅིག་མཐོང་གི་ཡོད་ན། ད་དེ་ཡང་ཆོས་བཤད་ཙམ་པ་ཁོང་ཚོ་གི་འདུ་ཤེས་དེ་དེ་ལོགས་ཀ་ཅིག་བྱས། དེ་ནི་ཡང་དེ་རྗེས་ལ་གང་འཚམ་ཅིག་བྱིན་རླབས་དུ་འཇུག་ན་ཁོང་ཚོས་དེ་ནི་ང་ཚོ་ཚང་མ་ཅིག་སྤྱིར་བཏང་གི་ཆོས་ནང་ལ་བཤད་ན་དེ་ནི་གསང་སྔགས་ཆོས་ནང་ཚང་མ་དཔའ་བོ་དང་མཁའ་འགྲོ་རྐྱང་རྐྱང་གི་འདུ་ཤེས་བཞག་ཡོད་ཀྱི་དེ་འདྲས་དང་། སློབ་མ་ནང་ལོགས་ལ་དེ་ལྟ་བུ་གི་དམ་ཚིག་གཙང་མ་སྲུང་ཡས་དང་། དེ་ནི་བླ་མ་ལ་ཡི་དམ་དངོས་སུ་ལྟ་བུ་གི་དམ་ཚིག་སྲུང་ཡས་དང་། དེ་ལྟ་བུ་གི་དམ་ཚིག་ཡོད་རེད། དེ་འདྲས་འདྲ་བོ་ཅིག་དེ་ནི་རྒྱུད་ལ་འཆར་ཡོང་ཙམ་པ་ལ་དེ་ནི་ཅིག་ངས་ཡིན་ན་ད་ཁོང་ཚོ་རྒན་གོག་དང་དེ་ནི་ང་ལས་ཆུང་ང་དང་ང་ལས་ཆེ་ཡིན་བསམ་བསམ་རེ་ཅིག་མ་འཆར། གང་ཡིན་ཡོད་དངོས་གནས་འགྲོ་བ་རིགས་དྲུག་གཅིག་པ་ཚང་མ་སངས་དོན་གཉེར་གཅིག་པ་ཡིན་བསམ། སངས་རྒྱས་དོན་གཉེར་དེ་ཙམ་དེ་ནི་ལྷག་བསམ་རྣམ་དག་གིས་ཕར་ང་ཚོ་ཁ་ཡོད་ཡོད་ཀྱི་ཞབས་ཕྱི་ཞུས། ཚུར་ཡིན་ན་ད་དེ་དངོས་གནས་སྐོར་ ཟླ་བ་ལགས། དེ་ནས་ང་དེ་ཅིག་བཀའ་འདྲི་ཞུ་སྙིང་འདོད་སོང་། ཟླ་བ་ལགས་ཡིན་པ་ཡིན་ན་གཅོད་ཉམས་ལེན་པ་ད་ཅིག་ཡོངས་གྲགས་ཆེ་བ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དགུང་ལོ་གཞོན་པ་ཚོའི་ཁྲོད་ལ། སོང་ཙང་ཅིག་ཁྱོད་རང་ཅིག་ཉམས་ལེན་པ་ཅིག་གི་ཉི་མ་གཅིག་གི་བྱེད་སྒོ་རྣམ་གཞག་ད་ཉི་མ་གཅིག་ནང་ལོགས་ལ་ཞོགས་ཀས་ཡར་བཞེངས་ནས་ཕྱིན་ནས་དགོང་དག་མ་ཟིན་བར་དུ་ད་ཅིག་མང་ཆེ་བ་འདྲ་བོ་ཅིག་བྱེད་སྒོ་ག་རེ་ག་རེ་ནང་ལ་ཅིག་འཛུལ་གྱི་ཡོད་ན། ཅིག་མང་ཆེ་བ་ཅིག་ཉི་མ་གཅིག་ནང་གི་བྱེད་སྒོ་ད་གལ་ཆེ་བ་ཁ་ཤས་ཅིག་གསུངས་གནང་དང་། ད་ཞོགས་ཀས་དང་པོ་ཐོ་རངས་ལངས་པ་དང་། ཐོ་རངས་ལངས་པའི་རྣལ་འབྱོར་པ་ཅིག་དེ་རྣལ་འབྱོར་པ་གིས་དེ་ནི་ཐོ་རངས་ལངས་ནས་སྔགས་བསག་ཡ་དང་། དེ་ནི་གཙོ་ང་ཚོ་ད་སྤྱན་རས་གཟིགས་ཀྱི་ཞིང་ཁམས་བོད་ཁ་བ་གངས་ལྗོངས་པ་ཡིན་ཙང་དེ་ནི་མ་ཎི་བགྲང་སེམས་ཅན་གྱི་འགྲོ་དོན་ཆེད་དུ། ཁྱད་པར་དུ་ཡང་དེ་ནི་ང་ཚོ་ཁ་བ་གངས་ཅན་པ་ཡིན་ཙང་ང་ཚོའི་བསོད་ནམས་ལ་དེ་ནི་སྐྱབས་མགོན་རིན་པོ་ཆེ་ལྟ་བུ་གི་རྩ་བའི་བླ་མ་བྱུང་། འདི་ལྟ་བུ་གི་སྐུ་ཚེ་བརྟན་ཡས་དང་། དེ་ནི་བོད་ཡོངས་མ་ཡིན་པ་དེ་ནི་འཛམ་གླིང་སྤྱིའི་སྐོར་ལ་ཞི་བདེ་གནས་ཡས་ཀྱི་དེ་ནི་སྔགས་སྒྲུབ་པ་ལ་སོགས་པ། དེ་ནི་ཡང་ཉི་མ་ཉིན་གང་ལ་དེ་ནི་ཡང་ན་གི་འདུག་དང་ཚ་གི་འདུག་དང་། ཡང་ཅིག་འདྲེ་གི་གནོད་སོང་དང་གདོན་འདུག་དང་གནོད་པ་འདུག་ཟེར་དུས་སུ་དེ་ནི་ཡང་ཉིན་ཞོགས་ཀས་ནས་བྱས་ནས་སྔགས་བགྲང་། བྱེད་ལས་སྔགས་དང་དེ་ནི་སྔགས་བྱིན་རླབས་དང་དེ་ནི་བླ་མའི་རྣལ་འབྱོར་དང་དེ་ལྟ་བུ་གི་དེ་ནི་ཉམས་ལེན་བྱས། ཞོགས་ཀས་དེ་ནི་ཐུན་འདི་གྲུབ་ཚར་ན་དེ་ནི་ཡང་ཉིན་གུང་རྒྱབ་དེ་ནི་ཡང་མི་མང་པོ་ཅིག་ཡོང་། དེ་ལ་ནི་ག་འདྲས་རེད། དོགས་ཤག་ག་འདྲས་རེད། དེ་ནི་དེ་འདྲས་དེ་འདྲས་ཆགས་ཀྱི་འདུག་ན་གི་འདུག་ག་རེ་བྱས་ན་ཡག་ས་རེད། གཉིད་ལམ་དེ་འདྲས་སྟོན་ཚུལ་ག་རེ་གནང་ན་ཡག་ས་རེད་ཟེར་དེ་འདྲས་མང་པོ་ཆགས་ཡོང་གི་འདུག་དེ་འདི་ཚོ་ལ་ཡང་བྱིན་རླབས་ར་བྱས། དེ་ནི་ཡང་བླ་མའི་གི་ཚེ་སྒྲུབ་རང་གནང་། གང་ཡོད་ཚེ་སྒྲུབ་ཞུས། དེ་ནི་ཡང་དགོང་དག་ཆགས་ན་དེ་ཡང་རྫོགས་རིམ་ལ་ཡང་སྒོ་ནས་བླ་མའི་རྣལ་འབྱོར་སྒོམ། འདི་ལྟ་བུ་གི་ཉམས་ལེན་ར་ཅིག་ལགས་ལགས། ད་ཟླ་བ་ལགས་ཀྱིས་ཡང་ཅིག་དུས་ཚོད་མང་ང་ཅིག་ལོ་གཅིག་ནས་ལོ་གཅིག་ནང་གི་དུས་ཚོད་མང་པོ་ཅིག་བལ་ཡུལ་དང་རྒྱ་གར་ལ་གནས་སྐོར་ཕེབས་ཡས་དང་། ཡང་ཅིག་བླ་མ་གཏུག་ཡས་དང་། དེ་འདྲས་ཅིག་དུས་ཚོད་མང་པོ་ཅིག་བཏང་གི་ཡོད་ས་རེད། ཅིག་བལ་ཡུལ་དང་རྒྱ་གར་ལ་ཟླ་བ་ལགས་ད་ཁ་སང་བཀའ་མོལ་གནང་བའི་སྐབས་ལ་འདི་གསུང་གི་འདུག་ཉི་མ་ཁ་ཤས་ཀྱི་རྗེས་ལ་ཡང་སླར་ཡང་བལ་ཡུལ་དང་རྒྱ་གར་ལ་ཕེབས་ཡས་ཀྱི་འཆར་གཞི་ཡོད་གསུང་གི་འདུག་བལ་ཡུལ་དང་རྒྱ་གར་ལ་ཡང་སེ་ཡང་སེ་ཕེབས་ཡས་དེ་ད་གཙོ་བོ་ག་རེ་གནང་ག་ཕེབས་ཀྱི་ཡོད་ན། ད་ཨ་རི་ལ་མང་པོ་དེ་བསྡད་ན་དེ་ཡང་འདི་གི་ཆུ་དང་འདི་གི་ས་དང་འདི་གི་གྲུམ་བུ་དང་དེ་ནི་འགྲོ་ཆོག་ཆོག་དང་དེ་ནི་ཟ་ཆོག་ཆོག་དང་དེ་ནི་ཆུ་ཚ་བོ་དང་གྲང་མོ་དང་ཚང་མ་ཡང་རྒྱུད་ལ་འཆར་ཡོང་ན། དེ་ནི་གང་འཚམ་གང་འཚམ་བྱས་ནས་ཡང་ང་རང་གི་ཉམས་རྟོགས་དེ་ལས་མར་གནོད་འགྲོ་ངེས་ར་བྱས། དེ་ལས་ཡང་ད་ནི་བ་ལྷགས་པ་གྲང་མོ་དང་ཆུ་གྲང་མོ་དང་རྡོ་ར་ག་ལ་བསྡད། ཤིང་སྡོང་བ་ལ་ཉལ་ཕྱིན་ན་དེ་ཡང་འདི་བྱིན་རླབས་དེ་ལས་ཆེ་ཆེ་ར་ཞིག་འདུག་འདི་ལྟ་བུ། ད་རིང་གི་དྲ་བརྙན་ལས་རིམ་གྱི་བཀའ་འདྲི་ཞུ་ས་དེ་ད་ལྟའི་ཆ་ལ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལོགས་ལ་གནས་སྡོད་གནང་མཁན་གཅོད་ཉམས་ལེན་པ་ཟླ་བ་དོན་གྲུབ་ལགས་རེད། ཟླ་བ་དོན་གྲུབ་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ནས་གནད་དོན་མང་པོ་ཞིག་ཐོག་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་གནང་ཞུ་གི། ཟླ་བ་དོན་གྲུབ་ལགས། ཐུགས་རྗེ་ཆེ་ལྷན་རྒྱས་རྣམ་པ། རྣམ་པ་ཚོས་ང་ཚོའི་དྲ་བརྙན་གླེང་མོལ་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་གནང་ཞུ་བ་དང་ཆབས་ཅིག་ང་ཚོའི་ཐེངས་རྗེས་མའི་ལས་རིམ་ཁག་གཟིགས་རྒྱུ་མ་བསྙེལ་བ་གནང་རོགས། རྣམ་པ་ཚང་མ་བཞུགས་གདན་འཇགས་པ་སྐུ་ཁམས་བཟང་།